ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་ཡང་གཉིས་བདེ་པོ་ཡིན་ར། ཨ་ནི་ད་དེ་རིང་ཡང་འདི་ལས་རེད། ད་ལྟ་བརྙན་ཐུང་དེ་དོ་ཡ་ཏིས་ཤིག་ལེ་ཊི་འགྲོ་ཆགས་སི་ར་རེད། རེད། ཁ་ཅིག་ཨ་ནི་སྦེལ་ཀོབ་འགྲོ་དུས་ག་ཅིག་སུན་འཇུར་དོ། ཨ་ནི་ཀྱི་མ་དེ་ལ་ཏིས་ཤིག་ཡང་བི་ཌི་ཡོ་གཞན་པ་ལ་དེ་འདྲས་ཅིག་དོ་སྔོན་ལ་བླུག་གོ་ཁེ་སོ་ཡ། འོན་ཏེ་ཡང་དུས་དང་པོ་ཡོད་ཡང་ཏག་ཏག་བླུག་གི་འདུག་ཡང་འོན་ཏེ་གི། ཨ་ནི་ད་ད་ལྟ་བརྙན་ཐུང་དེ་ག་རེ་ལབ་ན་དཔེ་ག་ལབ་རེད། ལྟད་མོ་ཆེན་པོ་རེད་ཡ། རྣམ་པ་ཚོ་ཨ་ནི་མགོ་ནས་གཞུག་བར་གཟིགས་རོགས་བྱེད་ལབ་ར་ཡ། ད་སྤོ་སྤོ་གི་ག་དེ་ག་དེ་བྱེད་ཀྱི་འདུག་མི་འདུག་ད་སྤོ་སྤོ་སྐོར་འགྲོ་རེད་ཡ། ད་མེན་ག་རེ་དོན་དག་རྡོག་རྡོག་ག་རེ་ལབ་ན་ཡ། སྔོན་མ་ང་ཆུང་ཆུང་སྐབས་སུ་ནས་ཡ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་འགྲོ་གོ་ར། བོད་ཁྱིམ་སློབ་གྲྭ་འགྲོ་དུས་ཡ་སྤོ་སྤོ་ཡོད་དྲིན་ཆེན་པོ་ཡིན་ར། སྤོ་སྤོ་ད་ལྟ་གཉིས་ཀ་ཡོད་རེད་ཡ། སྤོ་འཇམ་དབྱངས་ཆོས་སྐྱིད་དང་སྤོ་ལོ་བསམ་ཕུན་ཚོགས། ཁོ་རང་གཉིས་ཨེ་འདི་དྲིན་ཆེན་པོ་ཡིན་དྲང་པོ་ཤོད། ཁོ་རང་གཉིས་གཅིག་པོ་མ་རེད་ད། ད་དུང་མཉམ་དུ་ཡ་སྦེལ་ཀོབ་ལ་སྤུན་ཀྱག་ཡོད་ད་ཡ། ཚང་མ་དྲིན་ཆེན་པོ་ཡིན། ང་ཡ་སེ་ཀེན་ཌ་སེ་ཊར་ཌེ་ཁོ་འགྲོ་གི་མི་ཚང་མ་ཡ་དྲིན་ཆེན་པོ་ཡིན་ད་ཡ་དྲང་པོ་ཤོད། ངས་ད་ལྟ་ང་ཡ་སྦེལ་ཀོབ་ག་དུས་སླེབས་ན་ང་སྤོ་སྤོ་ཐུག་ག་འགྲོ་གི་ཡོད། ཁ་ཅིག་གཅིག་སྒང་ལ་ཡ་ང་ཚོ་སྦེལ་ཀོབ་ཉི་མ་མང་པོ་བསྡད་ཡོད་མ་ར། ཉི་མ་གཅིག་གཉིས་ཙམ་ཞིག་བསྡད་ཡོད་མ་ར་ཡ། ཨ་ནི་ཁོ་རང་བི་ཟི་ཆགས་འགྲོ་ཡ་ཅོ་ཡ། ཡིན་ནའི་དུས་ཚོད་ཆུང་ཆུང་ཞིག་བཏོན་ནས་ད་ང་སྤོ་སྤོ་ཐུག་ག་འགྲོ་ཐུབ་བྱེད་ཀྱི་ཡོད། ཨ་ནི་འདི་ངས་དེ་ལ་སྤོ་སྤོ་ཐུག་ག་འགྲོ་དུས་སྐབས་སུ་ལ། སྤོ་སྤོ་ཁོང་ཚོ་ལོ་ཆེན་པོ་ར། ད་སྤོ་སྤོ་བློ་བཟང་ཕུན་ཚོགས་འགྲོ་ཡིན་ན་ཡ་ད་ལྟ་སྤོ་སྐུ་ཞབས་ད་ལྟ་དམའ་བོ་ཕུན་ཚོགས་རེད་ཡ། འོན་ཏེ་ལོ་90་རེད། ཨ་ནི་གཞན་པ་སྤོ་སྤོ་དེ་སྤོ་འཇམ་དབྱངས་ཆོས་སྐྱིད་ལོ་85་རེད་ཡ། ད་ང་ཚོ་སྤོ་སྤོ་ད་དུང་ཁོ་རང་གཉིས་སུ་ཐང་ཡོད་ན་ལོ་90་ཆགས་དེ་ཐང་ཡོད་རེད་ཡ། ད་ཐང་ད། ད་དུང་ལོ་90་ཆགས་དེ་ད་ང་ལ་ཨེ་འདྲ་དགའ་བོ་རེད་ན། དམའ་བོ་གི་ཉིད་དུ་ར། དམའ་བོ་གི་ང་ལ་ཨེ་འདྲ་དགའ་བོ་རེད་སྙིང་རྗེ། ཨ་ནི་འོན་ཏེ་ད་སྤོ་སྤོ་གི་ག་རེ་ག་རེ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་སྟོན་དགོས་ར་སྙིང་རྗེ། སྤོ་སྤོ་ག་ལ་སྤོ་སྤོ་གི་བསླབ་བྱ་དེར་མང་པོ་བྱས་རྣམ་པ་ཚོ་སྟོན། རྣམ་པ་ཚོ་ལ་སུ་ཁ་ཐུག་ལྟ་དེ་ར་གྲོགས་བྱས་ང་ཚོ་ལ་ནས་གྲོགས་ཡོད་མ་རེད་ད། ཨ་ནི་སྤོ་བོ་དེ་སྙིང་རྗེ། སྤོ་བོ་གཅིག་དེ་གི་ད་དང་པོ་དེ་འདྲེར་ངོ་མ་ཤེས་ནས་ལྷག་སོང་ད། ངོ་ཤེས་མ་སོང་ད། ཨ་ནི་འདྲེར་སྤོ་བོ་གཞན་པ་དེ་ཐུག་སོང་ཡ། གཞན་པ་དེ་མཉམ་སྐད་ཆ་བཤད་ཀྱིན་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་མེད་མེད་སོང་འགྲོ་སྐད་ཆ་བཤད་བསྡད་འདྲ། ཨ་ནི་སྤོ་བོ་གཞན་པ་དེ་ད་བསམ་བློ་བཏང་བསྡད་ཟེར། ཨ་ནི་རྗེས་ལ་འདྲེར་ཕར་འགྲོ་ནས་སྤོ་བོ་དེ་ལ་ཨ་ནི་ང་དེ་འདྲ་དེ་འདྲ་ཡིན། ཀོ་ལེ་གལ་དེ་འདྲ་དེ་འདྲ་ཡིན་ལ། ཨ་ལ་ད་སྙིང་རྗེ་དགའ་ཐག་འགྲོ་བྱས་བྱས་སྙིང་རྗེ། ད་མ་གཞི་ནས་བི་ཌི་ཡོ་ན་མཐོང་གི་རེད་ད། ཨ་ནི་སྤོ་བོ་གི་ད་ཁ་ལོ་རེད་ད། རྒན་གོག་ལ་ད་དྲང་པོ་བཤད་ན་ད་ཅིག་རྒན་གོག་ལ་ད་ཚོ་གི་ཨ་ནི་སྨོན་ལམ་རྒྱག་ཅིག་དེ་ནས་སྒྲུབ་ཕུག་ལབ་ད་དེ་དངོས་གནས་འགྲོ་རེད་འདུག་ཡ། ད་ཅི་ན་ན་འདྲེར་ལ་ཁ་ལ་སི་ལ་ན། ཨ་ནི་དེ་རིང་ཅིག་ལི་རེད་བསམ་སོང་། ང་མདང་གཉིད་ཤོར་མ་སོང་། ལི་རེད་བསམ་སོང་ལ་ཡ་ཅིག་ལ་ཟེར། ཨ་ནི་ཅིག་འདྲེར་ལ་ཡ་ཅ་ལག་སྤྲད་དེ་ནས་ཉན་ཆ་ཞིག་ཟེར། སྤོ་བོ་དེ་གི་དོ། ཨ་ནི་སྤོ་བོ་དེ་ཁ་ལ་ཟེར་ན། ཅོ་ཅོ་དེ་ལ་ཟེར་རྗེས་ལ་དོ། འདི་རྗེས་ལ་ང་མི་ལ་སྤྲད་ཡིན་ལ་ནི་ཨ་ནི་ལོགས་ཀ་བཏོན་ནས་བཞག་སོང་ལ་ཟེར་དོ། ཨ་ནི་སྤོ་བོ་དེ་སྤོ་བོ་ཁོ་རང་གི་ཁ་ལ་ཟེར་ལ་ན་འདྲེར་དོ། ཨ་ནི། ཁྱོད་ལི་རེད་བསམ་སོང་། ང་དེ་ཁྱེད་རང་སྤྲད་ཁྱོད་དེ་ཉན་དེ་ཡིན་ནོ། འདི་སྙིང་རྗེ་ད་ཊི་ཤར་འགྲོ་ད་དེ་ནས་ད་མི་གི་སྤོ་བོ་ལ་སྤྲད་འཇོག་དེ་ན་ཡིན་ཟེར་དོ་སྙིང་རྗེ། ཊི་ཤར་དེ་སོག་ས་ཀྱང་དེ་ནས་དོ། ཨ་ནི་སྤོ་བོ་ནི་དོ་ཊི་ཤར་དེ་གྱོན་མེད་ས་ང་དེ་སུ་དོ། ང་རྨོ་བོ་མ་དོ་གཞན་པ་ཁ་སྐད་གྱོན་མེད་ས་དོ། རྨོ་བོ་མ་ཅང་མ་དོ་གཞན་པ་ང་འགྲམ་འདྲ་གྱོན་མེད་ལ་ཟེར་དོ། ཨ་འདྲ་འགྲོ་རེད། ཨ་ནི་ད་ང་ཚོ་སྒྲུང་གང་ས་བཤད་ནི་ར་རྣམ་པ་ཚོ་བི་ཌི་ཡོ་ལྟ་ན་བྲོ་ཡོད་མ་རེད་དོ། ཨ་ནི་བི་ཌི་ཡོ་རྣམ་པ་ཚོ་དུ་ཉན་ད་ར། སྤྱིར་བཏང་གི་རྒན་གོག་ལ་ཡ་དེ་གི་ཨ་ནི་གཅིག་ལ་སྐད་ཆ་དྲི་ཡ་འགྲོ་དང་བསླབ་བྱ་རྒྱག་ཡ་ལ་སོགས་པ་དང་། ཨ་ནི་སྐད་ཆ་དེ་འདྲ་དེ་བྱེད་དེ་ཕ་ཇོ་དེ་ག་ཅིག་དང་དེ་ནམ་རྒྱུན་ང་ཚོ་གི་སྐད་ཆ་བཤད་ཀྱི་སྒྲུང་བཤད་རྒྱུ་དེ་ཚོ་འདྲ་གི་འོར་མ་རེད་དོ། བད་བྲོ་བ་ཆེ་ཡོད་རེད་དེ་ཚོ་དོ། ཨ་ནི་སྐད་ཆ་ལ་གོ་བ་ཡོད་འཇོག་བྱས་ར། ཨ་ནི་དཔེ་དེ་ཡོད་རེད་དོ། དེ་གི་རྣམ་པ་ཚོ་ཨ་ནི་བརྙན་ཐུང་མགོ་ནས་ཀྱི་ནི་ཐབ་པ་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་སྤོ་བོ་གི་མཐའ་དེ་ལ་དང་འབྲེལ་ང་གཉིས་ལ་བསླབ་བྱ་གཅིག་གཉིས་ཀྱི་རྒྱག་ཡོད་རེད་དོ། སྤོ་བོ་གཉིས་ཀ་གི་རྒྱག་ཡོད་རེད་དོ། འོ་འདི་རྣམ་པ་ཚོ་དེ་ན་ང་ཚོ་གླུ་རྒྱག་ཡོད་དོ། ཁྱེད་རང་ང་ཚོ་ད་བི་ཌི་ཡོ་རྒྱག་དེ་ཚོ་ན་ཆུ་ཚོད་1་ཟིན་ན་ཆགས་འགྲོ་ད། བི་ཌི་ཡོ་དཀྱིལ་མ་ལ་བཀག་དེ་ཅི་ར་ཡང་དཀྱིལ་མ་ལ་སྐད་ཆ་མེན་མེན་ཚོ་དོན་འགྲོ་འདུག་དོ། ཡིན་ན་ཁ་ཤས་ཁ་ཤས་སྐད་ཆ་བྱེད་ཐུབ་སོང་དོ། འོ་འདི་ཚོ་རྣམ་པ་ཚོ་ཚང་མ་ངས་ཏུ་སྟོན་རྒྱག་ཡོད་ར། རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི། འོ་ནི་འདི་རེད། ཨ་ནི་རྣམ་པ་ཚོ་ཨ་ནི་ཅིག་སྤོ་བོ་གིས་ང་ཚོ་བསླབ་བྱ་རྒྱག་རྒྱུ་དེ་ལ་ག་འདྲ་འདུག་ར། ཨ་ནི་རྣམ་པ་ཚོ་ལ་ཡིན་གཅིག་མིན་གཅིག་མཆན་ལ་བསྐུར་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ་འདི་མཇུག་མ་གི་བརྙན་ཐུང་ནང་ལ་ཡང་མཇལ་ཡོང་། འདི་བར་དུ་རྣམ་པ་ཚོ་བརྙན་ཐུང་གི་གཟིགས་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ལྟ་ན་འབྲེལ་ང་གཉིས་ཨོལ་ཨིན་ཝན་ཚོང་ཁང་ནང་སླེབས་ཡོད། ཐུག་པ་འབྲེལ་གར་ཉོས་ནས་ཨོ་ཐུག་པ་དང་ཨ་འདི་ཉོས་ཡིན་ནོ་འབྲེལ་ད། འབྲེལ་ག་ཅི་ལ་ན་འབྲེལ་ག་ཅི་ག་ར་སྤོ་སྤོ། སྤོ་སྤོ་ཐུག་པ་འགྲོ་ཡིན་ས་ད། ཨ་ནི་སྤོ་སྤོ་སྙིང་རྗེ་འབྲེལ་ག་ཆུང་ཆུང་སྐབས་སུ་ད་དཔེ་ཕན་ཐོགས་པོ་ཆེ་ར། ཨ་ནི་སྙིང་རྗེ་སྤོ་བོ་ཡ་ཡི་དྲང་པོ་བྱེད་ཉོས་ཡིན་ས་ད། འོ་འདི་འབྲེལ་གི་ད་སྦེལ་ཀོབ་ག་དུས་སླེབས་ན་འགྲོ་ཐུག་པ་ད་འགྲོ་ར་འདྲེ། འོ་འདི་གི་ད་དེ་རིང་ཡང་ཐུག་པ་འགྲོ་ཡིན་པ་ཁ་ཅིག་ལ་ནི་སང་ཉིན་ལོག་འགྲོ་ཡ་ར། འོ་འདི་ཡིན་ནི་སང་ཉིན་ཐུག་ཡ་རང་མ་ར། འདི་གི་ད་དེ་རིང་ཅིག་ཟ་བཏུང་ཡ་འགྲོ་ཅིག་ཉོས། ཨ་ནི་འགྲོ་ཡ་ཡིན་ད་ནི་ད། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་གོ། ང་ཧ་མ་མིན་ད་འདི་ག་གི་ཡ། འདི་གཅིག་ཏུ་མངར་མོ་ཡིན་ཟེར་ད། མངར་མོ་གཉིས་ཀ་གཅིག་ སི་ཊོ་བེ་རི་བླུགས་འདུག་ཡ། གང་ཞིག་དང་ཧོ་མེད། ཨོ་ཙི་ང་ད་ག་སེ་ཨོ་པོ་ཧ་གོ་མེད། ཨ་ནི་ད་དེ་all in one། ད་དེ་བེལ་ཀོ་པི་ག་ཅི། ད་ཅ་ལག་ཆང་ས་རག་ཡོད་ལ་ཨ། རེད་ད་ད། རེད་རེད། All in one ག་ཅི་ཚང་མ་འདུག་དེ། ཆང་ས་རོ་ཅིག་ད་དེ་ལ། ཡ་ཤོ་པིང་ཡོད་ཆེ་དེ་ཤི་དེ། All in one ཚང་མ། རེད་ཚ་སེ། ཤོ་པིང་ཡོད་ཆེ། ད་ང་ཚོ་ཡ་སྤོ་བོ་ནང་སླེབས་སོང་། ད་སྤོ་བོ་ནང་འགྲོ་ཡ་ཡོད་ནང་ལོགས་ལ་ཨ་ནི་རྣམ་པ་ཚོ་རྒྱབ་ལ། ཨ་སྟ་འདྲེ་རང་ནི་འདྲེ་གི་སྤོ་བོ་ནང་སླེབས་ཏེ་ཡོད་དམ་སྤོ་བོ་ཐུག་ག་ད། ཀོ་ལེ་ག་ང་དེ་དྲན་པ་བརྗེད་བཞག་པ་ཡ། དྲན་པ་ཡ་མ་རེད་ད་ཞུ་ར། ཨ་ལས་ད་འདི་གཅིག་དེ། སྤོ་བོ་ང་ངོ་ཤེས་ཀྱི་རེད། སྤོ་བོ་བཀྲ་ཤིས་བདེ་ལེགས། པད་མ་ཡིན། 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 པད་མ། ཀོ་ལེ་ག་སྙིང་རྗེ། སྤོ་བོ་དྲན་པ་ཟིན་སོང་། ང་བདེ་བོ་དེ་ཀྱང་སྤོ་བོ་བདེ་བོ་ཡིན་པས། སྤོ་བོ་བདེ་བོ་ཡིན་པས། བཀྲ་ཤིས་བདེ་ལེགས། སྙིང་རྗེ། སྤོ་བོ་དང་སྙིང་རྗེ་ཨམ་ཅོག་ཡག་པོ་གོ་མི་འདུག་ད་ཨམ་ཅོག་གྱོན་དེ་གྱོན་ར་འདྲེར་སྐད་ཆ་བཤད་དེ་ཤི་ད། ཨམ་ཅོག་ཡག་པོ་གོ་འདུག་ཏིས་ཅིག་སྐད་ཏིས་སྐད་ཆེན་པོ་རྒྱག་ན་གོ་འདུག་དེང་སང་སྐད་ཆེན་པོ་རྒྱག་ན་གོ་མི་འདུག་སྤོ་བོ་རང་རྐྱ་རེད་ཤི་ངོམ་དོ། སྤོ་བོ་རང་རྐྱ་རེད་ཤི། ཁོ་ཅང་ཤི་ཏིས་སྐམ་པོ་ཆགས་ཤི། འདི་ངེད་ལ་ཏིས་སྐམ་པོ་འདུག་སྙིང་རྗེ་སྤོ་བོ་གཉིས་ཀ་ད་གཙང་མ་གཙང་མ་དེ་ཤི་སྙིང་རྗེ། ད་ངོ་དགོང་དག་ལེ། ཅི་ཅོག་ད་ཅི་ཅོག་ཏག་ཏག་བྱེད་གོ་སྙིང་རྗེ་ད། ཨ་ནི་ཞོགས་པ་གོང་ས་མཆོག་ཆིབས་བསྒྱུར་དེ་གནང་ས་དེ་ལ་ཨ་ནི་ང་ཚོ་གསེར་ཁང་བྲིས། ག་དེ་ཡ། ཨེ་ས་སྐྱ་འོང་པ། ཨ་ལེ། ས་སྐྱ་འོང་པ་དེ། ངས་ཁ་སང་དགོང་དག་རེད་འདྲ་བོ་ཞིག་མཐོང་སོང་། ཁ་སང་རེད་ག་དུས་རེད། དང་པོ་ཡིན་གྱི་རེད་དང་པོ། ས་སྐྱ་འདི་ག་རེ་སེ་ར་ལ་འགྲོ་ར་ཨ་ནི་རྒྱ་རི་ང་དེ་ལེ་རྨོ་མོ་ཚོ་ཕར་འགྲོ། ད་ང་སྤོ་བོ་ཅིག་ཐུག་ག་ལེ་འོང་སོང་ཨ། ས་སྐྱ་འོང་པ་དེ་འོང་། ཡ་ཡ། ས་སྐྱ་འོང་པ་ང་རེ་གཉིས་རུམ་ལ་འདི། ང་རེ་གཉིས་རུམ་ལ། རྨོ་མོ་ཁོ་ཚོ་རྨོ་མོ་བུ་ཡོད་ཨ་ཅོ་བསྟན་འཛིན། གྲྭ་པ་ཅིག་ཡོད་ཨ་འོང་དེ་མཉམ་དེར། ཨ་ཡ། ཨ་ནི་སྲུ་མོ་སྐལ་བཟང་མོ་གི་བུ་མོ་ཡོད་ཨ། བུ་མོ་གཉིས་ཡོད་ཨ་ཁོ་ཚོ་ཚང་མ་མཉམ་དེར། ཨ་ཡ། སྙིང་རྗེ་སྤོ་བོ་མདང་དགོང་གཉིད་ལམ་བཏང་སོང་ལ་སི་ད་འདྲེར་ཁ་ལ་སོང་ད་ལ། ང་ཆུང་ཆུང་སྐབས་སུ་ཡ་སྤོ་བོ་ཁོ་རང་གཉིས་འདི་ཡག་པོ་བྱེད་མྱོང་བྱེད་མྱོང་། བུ་མོ་འདི་སློབ་གྲྭ་འདི་རེད། ང་འདི་སློབ་གྲྭ་ར། ང་ཆུང་ཆུང་སྐབས་དཔེ་ཆ་ཀློག་ང་དཔེ་ཆ་ཀློག་ང་མང་པོ་ལི་འདུག་ཨ་ཆུང་ཆུང་སྐབས་སུ། ང་ཆུང་ཆུང་སྐབས་སུ་སྤོ་བོ་ཚ་ལ་དཔེ་ཆ་ཀློག་ང་མང་པོ་ལི་འདུག་སྤོ་བོ་ང་རང་སྤོ་བོ་ང་དགའ་ཞེ། སྤོ་བོ་མདང་དགོང་གཉིད་ལམ་ག་རེ་བཏང་སི་ལ་ད། མདང་དགོང་གཅིག་ལས་ས་རེད་སོང་། སྤོ་བོ་མདང་དགོང་གཉིད་ལམ་ག་རེ་བཏང་སི་ལ་ཡིན་པས། གཉིད་ལམ་ང་གཉིད་ལམ་གཉིད་མང་པོ་རེད་བ། དེ་རིང་མི་སླེབས་ཀྱི་རེད་བསམ་བྱུང་། ད་ལྟ་ཁྱེད་རང་གཉིས་གཉིད་ལ་མོན་གྷོ་དེ་སྤུ་གུ་གཉིས་སླེབས་བྱུང་། བུ་མོ་གཉིས་འདུག་སུ་ཡིན་ན་ཧ་གོ་མེད། ག་ནས་ཡིན་ཟེར་བ་མོན་གྷོ་དེ་ཡིན་ས། བུ་མོ་གཉིས་སླེབས་སོང་ད། འགྲོ། སྙིང་རྗེ། སྤོ་བོ་མདང་དགོང་སྙིང་རྗེ། དེ་བུ་མོ་ཡིན། ཨ་ལེ། འདྲེར་དང་འདྲེར་གྱི་སྤོ་བོ་ད་ལྟ་ཨིན་ཊར་བིའུ་ཚར་ཞིག་དེ་སྤོ་བོ་དེ་ཕེབས་ཀྱི་དེ་ཞིག་ད་དེ། སྤོ་བོ་ཚང་མ་ཤེས་ཀྱི་འདུག་བས། ལབ་ནས་ཤ་ཤི། ཕོན་ལས་ར་ནི། ཕོན་རེད་འདི། ཕོན་རེད་ཕོན་རེད། ཕོན་ལས་ར་ནི་ངས་འདི། ཨ་ལེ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 ། ཕོན་འདི་ཕོན་འདི་ཡང་། སྙིང་རྗེ་སྤོ་བོ་ད་ལྟ་ལྕགས་པོ་ཡོད་ཁེ་པོ་རེད་ད། གང་ལྟར་བཏུམས་ཏེ། ཡ་ཡ། དེ། སྤོ་བོ་ནི་སྤོ་བོ་ཨམ་ཅོག་ཡག་པོ་མེད་ར། སྐད་ཆ་ཨམ་ཅོག་ཉན་ཡ་རེད། ནི་སྤོ་བོ་གཅིག་དེ་ད་དེ་ནི་སྤོ་བོ་སྙིང་རྗེ་དེ་འདྲ་འདྲེ་རེད་ཨ་ཕོ་ཅིག་དྲན་པ་གསོས་མི་འདུག་ཟེར་ད། སྤོ་བོ་གཅིག་དེ་དེ་ན་འདྲེ་གི་ལགས་སུ་ལ་སྐད་ཆ་བཤད་རེད་ཡང་ཕ། དེ་སྤོ་བོ་དེ། སྤོ་བོ། སྤོ་བོ་སྙིང་རྗེ་འདྲེ་ལ་དེ་ལྟར་ད། སྔོན་མ་ཉ་དེ་ཡོད་ལ་ཟེར་ད་ཁྱོད་ཉི་མ་གཅིག་ལི་རེད་བསམ་སོང་ལ་ཟེར་ད་འོན་ཏེ་ཉ་དེ་ཡིན་ཟེར་ད། ལས་སླ་པོ་མིན་འདུག་ཚང་མ་གསར་པ་གསར་རྐྱང་རེད། འོན་ཏེ་ལས་སྙིང་རྗེ། རེད། གན་ཇི་གན་ཇི་གན་ཇི། ཡག་པོ་འདུག་ཆེན་པོ་འདུག་ཁོ་རྒྱགས་པ་རེད་དོ། སྙིང་རྗེ་སྤོ་བོ་ཨམ་ཅོག་ཡག་པོ་གོ་གི་མི་འདུག་ད་རང་སྙིང་རྗེ། དུག་ལོག་གང་ཚ་གསར་པ་རེད་ཤག་ད། སྤོ་བོ་ཁོ་རང་ལ་ད་མི་གཞན་པ་སྤྲད་རྒྱུ་དེ་འདྲ་རེད་ད། ད་ཉ་དེ་ཡིན་ས་ཁྱོད་ཉི་མ་གཅིག་ལི་རེད་བསམ་ས་འདྲེ་ལ་ད། འདི་ལྟར་ཡག་པོ་མི་འདུག་གོ། ག་རེ་ཡིན་འཕྲོ་བརླག་འགྲོ་རྒྱུ་རེད་ཤག་ཚེ་རིང་ཡིན་ག་རེ་ཡིན། དེ་ཁྱེད་རང་མ་རྒན་བྱེད་དུས་གོ། ད་ལབ་ད། མ་རྒན་བྱེད་དུས་གན། སོང་གི་ལབ་སྐད། ཊི་ཤར་ཊི་ཤར། དེ་གན་ཇི་རེད་དོ། དེ་ཁྱེད་རང་ ཚང་མ་གསར་པ་ནི་རེད། དེ་ཁྱེད་རང་ཧ་རེད། ཡ་སྐབས་དེ་ཀྱང་། སྙིང་རྗེ། དེ་ཉམས་ཤིག་ཚང་མ་ལེ་ཝལ་བཀོད་མི་འདུག་ད་ལྟ། གསར་པ་གསར་པ་རེད་ཤག་ཚང་མ། ཨ་ནི། ཡ་ཡ། སྨོན་ལམ་ཡག་པོ་རྒྱག་དགོས་ལ། ལགས་སོ་ལགས་སོ། ཡ་སྨོན་ལམ་ཡག་པོ་ཡོང་བ་སྨོན་ལམ་རྒྱག་ད། ཡ། འཆམ་པོ་བྱེད་ཡ། ལགས་སོ། ཁ་ལག་སྟོན་དུས་དེ་རླུང་ལངས་ཡོད་ད། རླུང་ལངས་ཡོད་མ་ད། གཅིག་རླུང་ལངས་ན་གཅིག་དཔེ་ལེགས་བཤད་དགོས་རེད། ཁྱེད་རང་རླུང་ལངས་ན་ཁོས་དཔེ་ལེགས་བཤད་དགོས་རེད། ཨེ་རླུང་པོ་ར་ཞི་འགྲོ་རེད། ཨེ་ནི་ཡག་པོ་ཡོང་གི་རེད་རོ། གཉིས་ཀ་རླུང་ལངས་ན་ལས་ཀ་འཐུས་ཤོར་འགྲོ་གི་རེད། ཨེ་འཆམ་པོ་བྱེད། ནང་མི་མི་མང་པོ་སྡོད་ན་ནང་མི་པུ་ར་ལ་འཆམ་པོ་བྱེད་ཀྱི་འདུག་བ། ལས་ཀ་བྱེད་དུས་རླུང་སྟོན་གྱི་ཡོད་མ་རེད། མི་ལ་སྐད་ཆ་ཡག་པོ་བཤད། བུ་མོ་ཚེ་འདི་སྐད་ཆ་བཤད་དུས་སྐད་ཆ་འཇམ་པོ་བཤད། ཧ་ལས་མདོག་ཁ་ཧམ་པ་ཆེ་མདོག་ཁ་བཤད་ཀྱི་ཡོད་མ་རེད་ཡིན་ཏེ། བུ་མོ་རེད། བུ་མོ་ཚེ་འདི་སྐད་ཆ་སྙན་པོ་བཤད་པ་རེད། ནམ་རྒྱུན་ཁྱེད་རང་ཡ་རབས་སྤྱོད་བཟང་ཡག་པོ་ཡོད་པ། འོ་དེ་ནང་བཞིན་གོ་ད། ལགས་སོ། འཆམ་པོ་བྱེད་དགོས་ད། ལགས་སོ་ལགས་སོ་ལགས་སོ། ལྕགས་པོ་བྱེད་ལོ་བུ་བོ། འཆམ་པོ་བྱས་ན་ཨེ་ནི་ན་ཚ་ཡོང་གི་མ་རེད། ལས་ཀ་ག་རེ་ཡིན་ནའི་དོན་དག་འགྲུབ་གི་རེད། འཆམ་པོ་མ་བྱས་ན་ལས་ཀ་འཐུས་ཤོར་འགྲོ་གི་རེད། ཨེ་ནི་གཉིས་ཆ་གྱོང་རག་གི་རེད། འཆམ་པོ་བྱེད་དགོས་རེད་ཨང་། ལྕགས་པོ་བྱེད་ལོ་བུ་བོ། ཡ་ཡ་ལོ་བུ་བོ། ཡ་ཡ། ལྕགས་པོ་བྱེད། ཁ་ལག་དེ་ཚོ་ཡག་པོ་ཟ། ཡ་ཡ། ལོ། སེམས་པ་སྐྱིད་པོ་བྱས་ནས་བསྡད། སྤོ་བོ་ད་གིན་འདི་བསམ་བཏང་དེ་ཡིན་ཟེར་ད། ང་དྲན་པ་བརྗེད་ད་ཅང་ཟེར་མ་ཟེར། ཡིན་ཁྱེད་ནི་ལས་ཀ་ཡག་པོ་བྱས། འཆམ་པོ་བྱས། ང་ནི་མང་པོ་བྱས་མང་པོ་བྱས་ག་འདྲ་ཡིན་ན་བསམ་བྱུང་། ཧ་གོ་སོང་། ཡག་པོ་ལ་ཅི་ཧ་གོ་སོང་། རྨོ་མོ། ཁོང་ཚོའི་རྨོ་མོ་ཡག་པོ་ཡོད་རེད། ཁ་ལག་དེ་ཚོ་ཡག་པོ་ཟ་ལོ། ཧུར་ཐག་འདི་ལ་ད། ཉི་མ་ཡིན་ན་ང་ལ་ཡི་གེ་ཡག་པོ་སྦྱངས་ནས་ད་ཡི་གེ་སྦྱང་དགོས་མ་རེད། ཚ་ཚ་ར་ད་ལེགས་མ་རེད། ར་གོ་པོ། ཉི་མ་ང་ལ་བསླབ་བྱ་ག་འདྲ་གི་ཡོད་ད། ཨ་ཞང་བྱམས་པ་ཆོས་ཉིད་ད་རྒན་ལགས་བྱིན་ད་ཁྱོད་སློབ་སྦྱོང་ཡག་པོ་བྱེད་ང་ལ་ཡོད་ལེགས་ད། ར། ལྕགས་པོ་བྱེད་ལོ་བུ་བོ། ཁ་ལག་དེ་ཚོ་ཡག་པོ་ཟ། སེམས་པ་སྐྱིད་པོ་བྱས་བསྡད། མ་ཎི་དེ་ཚོ་མང་པོ་བགྲང་། ལོ། རྨོ་མོ་ལ་བཀྲ་ཤིས་བདེ་ལེགས་ལོ། ལོ་ལོ། རྨོ་མོ་ཅིག་ཁྱེར་ནས་འགྲོ་གི་མང་། རྨོ་མོ་གི་ལྟ་ནས། རྨོ་མོ་བཀའ་དྲིན་ཆེན་པོ་རེད། ལོ། རྨོ་མོ་ཡང་ང་ས་ནས་རྨོ་མོ་ཁ་ལ་ཁོག་རེད་བ། རེད་ཨང་། ཡག་པོ་བྱེད་དགོས་རེད། ཨོ་ཡ་ཡ། ཡ་ཡ། ཨ་ནི། ལ། ལྕགས་པོ་བྱེད་པོ་ཟེར་རེད། སྤོ་བོ་ལྕགས་པོ་བྱེད་ལོ། ད་འགྲོ་གི་ད་ལོ། བའི། ཨོ་ཡ་ཡ་ཡ། ད་སྤོ་བོ་ལོ་100་ད་ལྷག་བསྡད་འདུག་ད་སྤོ་བོ། ཡ་ཡ། ལོ་100་ལྷག་བསྡད་འདུག་ད། ཡ་ཡ། ལྕགས་པོ་བྱེད་ལོ། ཡ་ཡ། སེམས་པ་སྐྱིད་པོ་བྱེད་ནས་བསྡད། སྤོ་བོ་དོ་ལོ་དེ་ཁྱི་ཕྲུ་གུ་ཡོད་ད། གི་ལ། འདི། ཐུག་པ་འགྲོ་བ་དང་ཨོ་སི་ཊོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།